འོ་དེ་ནི་ད་ང་ཚོ་སྔ་མའི་གི་བརྙན་ཐུང་གི་ནང་ལོགས་ལ་ཨ་ནི་ཚེ་བརྟན་དཔལ་བརྩེགས་ཀྱི་རྣམ་གཞག་དེ་ནས་ཨ་ནི་རང་ལས་ཆུང་བ་དུམ་བུ་བཏང་མི་ཐུབ་ཀྱི་རྡུལ། ཞི་བསིལ་གྱི་ཨ་ནི་རྡུལ་ཟེར་ནས་དེ་འདྲའི་རིགས་17ཞིག་ཡོད་རེད། འོ་འདི་ཚོ་ང་ཚོ་གིས་ངོ་སྤྲོད་བྱས། འདི་ཚོ་གི་བྱེད་ལས་ག་རེ་རེད་ཟེར་ན་ཨ་ནི་རྡུལ་ཕན་ཚུན་འཆིང་བཅུག་མཁན་དང་རྡུལ་ཕན་ཚུན་འགུལ་སྐྱོད་བཏང་བཅུག་མཁན་འབྲེལ་བ་བྱེད་བཅུག་མཁན་གྱི་ཤུགས་དེ་ཚོ་ལ་ཁོ་ཚོ་གིས་ཤུགས་རྐྱེན་སྤྲད་ཀྱི་ཡོད་རེད་ཟེར་ནས་ཞུས་ཡོད་རེད་བ། ད་དེ་ཚོ་གིས་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་ད་དེ་ནས་ཞུ་ཡས་ཡིན་ན། དེ་ནི་ང་ཚོ་སྔོན་གྱི་ཕོར་པ་དེ་གི་ནང་ལ་མར་ལྟ་བ་ཡིན་ན་ཨ་ནི་ག་རེ་རག་གི་རེད་ཟེར་བ་ཡིན་ན་འདུས་རྡུལ་རག་གི་ཡོད་རེད། འདུས་རྡུལ་དེ་ཡང་རྡུལ་ཕྲན་དེ་འདྲ་མང་པོ་ཅིག་ཨ་ནི་འཆིང་བ་བྱས་ནས་གྲུབ་བཞག་པ་དེ་འདྲ་ཅིག་རེད། ཨ་ནི་འདུས་རྡུལ་ཟེར་དེ་རྡུལ་རྫས་ཀྱི་གྲུབ་ཆ་ཆུང་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་རྡུལ་ཕྲན་ཟེར་དེ་རྩ་རྫས་རིལ་མའི་ནང་ཡོད་པའི་རྩ་རྫས་འདི་ཚོ་གི་ཨ་ནི་གྲུབ་ཆ་ཆུང་ཤོས་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྡུལ་ཕྲན་དེ་བེམ་གཟུགས་ཀྱི་གྲུབ་ཆ་ཆུང་ཤོས་རེད་པས་ཟེར་ན་དེ་མ་རེད། གང་ཡིན་ཟེར་བ་ཡིན་ན་ཨ་ནི་རྡུལ་ཕྲན་རེ་རེ་ལ་སྟུག་ཚད་ཅན་གྱི་ཨ་ནི་གཏེར་རྡུལ་ཆུང་ཆུང་དེ་དང་ཨ་ནི་འདི་གི་མཐའ་ལ་འཁོར་བསྡད་མཁན་གྱི་དེ་ལས་ཆེས་ཆུང་བའི་ཨ་ནི་གློག་རྡུལ་དེ་འདྲ་ཡོད་རེད། ཨ་ནི་གློག་རྡུལ་འདི་ད་ལྟའི་ཆ་ལ་རང་ཉིད་ཨ་ནི་དུམ་བུ་བཏང་མི་ཐུབ་པ་མ་ཟད་ཨ་ནི་འཇིག་རྟེན་གྲུབ་བྱེད་ཀྱི་ཞི་བསིལ་གྱི་རྡུལ་གཅིག་གི་ནང་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་འདི་ཚེ་བརྟན་དཔལ་བརྩེགས་ཀྱི་ཞི་བསིལ་གྱི་རྡུལ་གྱི་ནང་ནས་ཆེས་ཐོག་མར་གསར་རྙེད་བྱུང་བཞག་པ་ཞིག་ཆགས་ཀྱི་ཡོད་རེད།